ང་ཚོ་བོད་དོན་དཔྱད་གླེང་གི་ལེ་ཚན་25་པ་དེ་ཆགས་བསྡད་ཡོད། ལེ་ཚན་25་པ་དེ་བོད་ཀྱི་མདུན་ལམ་དང་ཨ་ནི་མི་རབས་གསར་པ་གི་འགན་འཁྲི་ལ་བརྗོད་གཞི་དེ་འདྲའི་ཅིག་སྒང་ལ་ང་ཚོ་གིས་བགྲོ་གླེང་ཞུ་གི་ཡོད། བགྲོ་གླེང་ཞུ་ཡ་དེའི་ཆེད་དུ་ལ་ཨ་ནི་ད་ལྟ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ནང་ལོགས་ལ་འབུམ་རམས་པའི་སློབ་གཉེར་བྱེད་བཞིན་པ་ད་ལྟ་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་བྱས་འདི་སྒང་ལ་ང་གཉིས་སྐད་ཆ་བཤད་ཀྱི་ཡིན། ཚེ་དབང་རིག་འཛིན་ལགས་ང་ཚོ་གི་བོད་དོན་དཔྱད་གླེང་གི་ལེ་ཚན་དང་པོ་དེ་ཕེབས། དེ་རིང་ཡང་བསྐྱར་ཕེབས་པ་ལ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འབྲུག་ཐར་རྒྱལ་ལགས། ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་ཚེ་དབང་ལགས་ཁྱེད་རང་ཚོ་གི་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཨ་ནི་བོད་ཀྱི་མདུན་ལམ་འཚོལ་བ་ལ་དེ་འདྲའི་གི་ཅིག་བགྲོ་གླེང་ཅིག་ཚོགས་བྱས། ད་གང་ལྟར་འདི་སྒང་ལ་དོ་སྣང་བྱེད་མཁན་བོད་ཕྱི་ནང་གཉིས་ཀྱི་བོད་མི་མང་པོ་ཅིག་བྱུང་བཞིན་ཡོད་རེད། ང་རང་ཡང་འདི་གི་གནས་ཚུལ་མང་པོ་ཅིག་སྒང་ལ་ཅིག་དོ་སྣང་བྱེད་ཡ་ད་ལྟ་ཡ་གི་དེ་འདྲའི་གི་ཅིག་དུས་ཚོད་ཡང་བྱུང་སོང་། དང་པོ་དེ་ད་བོད་ཀྱི་མདུན་ལམ་འཚོལ་བ་ལ་བྱས་ཁྱེད་རང་ཚོ་གི་ཚོགས་འདུ་དེ་འདྲ་ཞིག་ཚོགས་དགོས་ཡ་གི་དམིགས་ཡུལ་དང་ཨ་ནི་འདི་གི་ནང་གི་ད་གང་ལྟར་ཅིག་ཉི་མ་གཉིས་ཀྱི་ཅིག་བགྲོ་གླེང་ནང་ནས་ཁྱེད་རང་གི་དེའི་ནང་ནས་ཅིག་གྲུབ་འབྲས་ལབ་ན་རེད། དེ་ག་འདྲ་ག་འདྲ་ཞིག་ལ་ངོས་འཛིན་ཅིག་ཞུ་ཐུབ་སོང་། ད་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ཚོགས་དགོས་ཡ་གི་རྒྱུ་མཚན་གཙོ་བོ་ར་འདི་ད་དེ་ཅིག་ག་རེ་ཟེར་དགོས་རེད། ད་མ་འོངས་པའི་བོད་ཀྱི་གནས་སྟངས་འདི་ག་རེ་ཟེར་དགོས་རེད། ག་འདྲས་ཆགས་མ་ཆགས་དེ་ད་ལྟ་ང་ཚོས་ད་ལྟ་ནས་བསམ་བློ་ག་འདྲས་ཅིག་བཏང་མ་བཏང་། ཨ་ནི་ཅིག་གི་འཆར་གཞི་ག་འདྲས་ཅིག་སྒྲིག་མ་སྒྲིག་འདི་འདྲས་ཅིག་ལ་རག་ལས་ཀྱི་ཡོད་རེད་པ། ད་འདི་རག་ལས་ཡ་ཆེད་དུ་ཅིག་གི་འདིའི་སྒང་ལ་ཡ་ད་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། རྒན་དར་མ་སོང་ནས་ང་ཚོ་བོད་རིགས་ཚོ་ལ་ཡ་ལྷག་པར་དུ་དེ་བཙན་བྱོལ་ནང་ལ་ཡོད་མཁན་བོད་རིགས་ཚོ་ལ་ཡོད་དུས་ད་ང་ཚོས་དམིགས་ཡུལ་གཙོ་བོ་ར་འདི་ད་ཅིག་གི་ཞེ་པོ་ག་ཅིག་གི་བྱེད་ཐུབ་ཀྱི་རེད་བསམ་པའི་འདི་འདྲས་ཀྱི་གལ་ད་ཡོད་མ་རེད། དེ་ལས་ད་ཡིན་ནའི་ཅིག་གི་འདི་འདྲའི་སྒང་ལ་ཐུགས་སྣང་ཡོད་མཁན་བོད་པ་ཁ་ཤས་ཤིག་འཛོམས་ཨ་ནི་ཅིག་གི་གྲོས་བསྡུར་བྱེད་ཡ་འདྲ་པོ་ཅིག་ཡོད་མ་རེད་པས། གཙོ་བོ་འདི་འདྲའི་འདྲ་པོ་ཞིག་རེད། ད་གྲོས་བསྡུར་བྱས་ནི་ད་གནས་ཚུལ་ད་ག་རེ་ཟེར་དགོས་རེད། ཐབས་ཇུས་ད་ག་རེ་བྱུང་པ་ཡིན་ནའི་ད་གྲོས་བསྡུར་བྱས་ནི་མ་གཞི་བྱུང་ས་ཡོད་མ་རེད་པ། ཅིག་གྲོས་བསྡུར་ཅིག་བྱས་ཡོད་ན་ད་མི་མང་པོ་ཅིག་འཛོམས་ཡོད་ན་ཨ་ནི་ཅིག་ཕར་བཤད་ཚུར་བཤད་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསམ་བློ་གསར་པ་དང་འདི་འདྲ་ཡོང་དུས་ད། སྤྱིར་བཏང་གི་ཆ་ནས་ཕ་གིའི་དངོས་གནས་ཅིག་གི་ང་ཚོ་ཅིག་གི་ཧ་ལས་པའི་ཡག་པོ་བྱུང་སོང་བསམ་བསམ་འདྲ་འདུག་མི་དེ་ཚོས་ཅིག་གི་དེའི་ནང་ལོགས་ལ་ཡ་ད་ཅིག་གི་གསུང་བཤད་གནང་མཁན་ཡིན་ནའི་རེད། སུ་ཡིན་ནའི་ད་ཅིག་གི་དེའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་དེ་ཚོ་ཡིན་ནའི་ཧ་ལས་པའི་ཅིག་གི་ཅིག་ག་རེ་ཟེར་དགོས་རེད། དོན་དག་ཆེན་པོ་ཡོད་རྒྱུ། ཨ་ནི་དེའི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་མི་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་ལ་ཡ་གདུང་བའི་སེམས་པ་དེ་མི་ཚང་མ་ལ་ཡོད་རེད་པ། ཡང་ཚོར་བ་དང་བཅས་དོན་དག་ཡོད་རྒྱུ། ཡང་ཚོར་བ་གཅིག་པུ་གི་རྗེས་སུ་འབྲངས་པ་མ་ཡིན་པ་ཡང་གནས་ལུགས་རྒྱུ་མཚན་ཡོད་རྒྱུ་ཧ་ལས་པའི་ཡག་པོ་བྱུང་སོང་བསམ་བསམ་འདྲ་འདུག་རེད་རེད། ད་ལྟ་ངེད་ཀྱིས་བཀའ་འདྲི་གཅིག་འདི་ཞུ་འདོད་བྱུང་སོང་། ད་གང་ལྟར་ང་ཚོ་གི་ཁ་སང་ཚོགས་འདུ་འདི་སྒང་ལ་བོད་ཀྱི་མདུན་ལམ་འཚོལ་བ་ལ་ད་འཚོལ་ཞིབ་ལ་འདི་འདྲའི་གི་ཚོགས་འདུ་ཞིག་ཚོགས་རེད། ཁྱེད་རང་གི་ངོས་ནས་ཅིག་བསམ་བློ་འདྲ་ཞིག་བཏང་བ་ཡིན་ན། བོད་ཀྱི་མདུན་ལམ་ལ་དེ་ལ་ང་ཚོ་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་རེད། ད་འདི་ང་རང་རང་གི་བསམ་བློ་ཡིན། ང་རང་རང་གི་བསམ་བློ་བོད་ཀྱི་མདུན་ལམ་ཟེར་ཡ་དེ་ལ་གོ་བ་ག་འདྲས་ཅིག་ལེན་དགོས་རེད་ང་རང་ལབ་ཡིན་ན། ད་འདི་སྤྱིར་བཏང་ང་ཚོ་མི་གང་ཟག་ཅིག་ལ་མཚོན་པ་ཡིན་ན་རེད། ད་ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་པ་ཅིག་ལ་མཚོན་པ་ཡིན་ན་ད་ང་ཚོ་ནམ་རྒྱུན་རྟག་པར་ཅིག་ག་རེ་ཟེར་དགོས་རེད། སྐྱབས་འགྲོ་སེམས་བསྐྱེད་སོ་སོ་གང་ཟག་ཡིན་ན་རེད། ད་སྐྱབས་འགྲོ་སེམས་བསྐྱེད་དེ་འདྲ་སྐྱོར་དུས་ད་ཅིག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་འདྲའི་གི་ད་མཐར་ཐུག་གི་ཅིག་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་མདུན་ལམ་དེ་འདྲའི་འདྲ་བོ་ཅིག་འཚོལ་གྱི་ཡོད་རེད་པ། མི་གང་ཟག་ཅིག་ལ་ཡ། ད་ད་རེས་བོད་ཀྱི་ཅིག་གི་ག་རེ་ཟེར་དགོས་རེད། བོད་ཀྱི་མདུན་ལམ་ཟེར་དུས་ང་རའི་བསམ་བློ་ང་རང་གང་ཟག་བསམ་བློ་ག་རེ་བསམ་བློ་ག་འདྲའི་འདྲ་བོ་ཞིག་བཏང་གི་ཡོད་ཟེར་ལབ་ཡིན་ན། དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་ཅིག་གི་འདི་འདྲས་ཀྱི་ཐར་པ་ཐོབ་ཡ་ད་འདི་འདྲས་ཀྱི་ཨེ་འདྲས་ག་རེ་ཟེར་དགོས་རེད། དམིགས་བསལ་གྱི་སྐད་ཆ་ཟེར་མཁན་མེད་པ་བྱས། ད་མི་རིགས་གཅིག་གི་བསམ་བློ་བཏང་ཡོང་དུས་ད་མི་རིགས་འདི་གཅིག་གི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡ་གཅིག་གི་རང་དབང་ལྡན་པ། ད་འཕྲལ་ལ་ཡིན་ན་ཨ་ནི་རྒྱ་མི་གཅིག་གི་ག་རེ་ཟེར་དགོས་རེད། ད་གཅིག་གི་བཙན་གནོན་དེ་ནས་ཐར་ཐུབ་པ། ཨ་ནི་ཕུགས་ལ་ཡིན་ན་གཅིག་གི་མི་རིགས་འདི་རང་དབང་ལྡན་པ། ཨ་ནི་ད་རབ་བྱུང་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་དམངས་གཙོ་དང་རང་དབང་ཡོད་པ། ཨ་ནི་གཅིག་གི་དཔལ་འབྱོར་འདི་འདྲའི་ཐོག་ལ་གཅིག་གི་ག་རེ་ཟེར་དགོས་རེད། ཅིག་གི་གྱོང་མེད་མགྱོགས་ཡོད་པ་འདི་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་སོ་སོའི་མི་རིགས་འདི་ཅིག་ག་རེ་ཟེར་དགོས་རེད། ད་མི་རིགས་ཀྱི་ད་ལས་འགན་ཟེར་ནས་མི་འདུག་སོ་སོ་ལ་ཡོད་པའི་ཅིག་ག་རེ་ཟེར་དགོས་རེད། རིག་གཞུང་ཨ་ནི་ཅིག་གི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོའི་རིགས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡ་ནུས་པ་དང་ལྡན་པ་ཡོང་ཡ་ཅིག་ཡོད་མ་རེད་པས། ད་འདི་ངས་མ་འོངས་པའི་བོད་ཀྱི་མདུན་ལམ་ཟེར་དུས་དེ་མཐའ་གཅིག་ཏུ་ག་རེ་ཟེར་དགོས་རེད། ད་མི་རིགས་རང་བསམ་བློ་བཏང་ནས་ཆབ་སྲིད་དཔལ་འབྱོར་འདི་འདྲའི་སྒང་ལ་བསམ་བློ་བཏང་ནས་ཅིག་སྤྱི་ཚོགས་ཅིག་གི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ཅིག་གི་འཛམ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་གཞན་པ་ཅིག་ ཅིག་ག་རེ་ཟེར་དགོས་རེད། ཕྱུག་པོ་ཡག་པོ་ཡོད་པ་དེ་འདྲའི་ནང་བཞིན་ང་ཚོ་བོད་རིགས་ལ་ཡ་ཅིག་བྱུང་ན་ཅི་མ་རུང་བསམ་ས་འདྲ་བོ་ཅིག་གི་དེ་འདྲའི་གི་མི་རིགས་ཀྱི་བསམ་བློ་ཁྱོན་ཡོངས་ཀྱི་མི་རིགས་ཀྱི་བསམ་བློ་དེ་འདྲའི་ཅིག་ལ་ཡ་ནི་ང་རའི་ངོས་ནས་བསམ་བཏང་ན་བོད་ཀྱི་མདུན་ལམ་ཅིག་ལ་དེ་འདྲའི་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ད་དེ་འདུག་ཧོབ་ག་ལ་ལབ་ཡིན་ན་ཡང་ཅིག་གི་མི་མང་པོ་ཅིག་གི་དེ་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གི་ཕལ་ཆེར་དེ་ཏིས་ག་རེ་ཟེར་དགོས་རེད། དེ་ན་ཨམ་ཅོག་ལ་ཡ་མ་འགྲོ་བ་དེ་འདྲས་ཡོང་སྲིད་ཀྱི་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ལ་ཡ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་ང་ཚོ་ཧ་ཅང་གི་གལ་ཆེན་པོ་རེད་པ། མི་གང་ཟག་ཅིག་ནས་ད་ཅིག་གི་ང་འདྲ་བོ་ཅིག་ལ་ཡིན་ན་ད་ཅིག་གི་ད་དེ་ལས་གལ་ཆེ་མི་འདུག་བསམ་བསམ་འདྲ་བོ་ཅིག་ཚོར་གྱི་འདུག་ད་ཆབ་སྲིད་དང་དེ་ཚོ་ཕར་བཞག་ནས་སོ་སོ་སྒེར་ལ་བསམ་བློ་བཏང་དུས་ད་ཚེ་འདི་དང་ཕྱི་མ་ཨ་ནི་ད་ག་རེ་ཟེར་དགོས་རེད། ཚང་མ་ལ་བསམ་བློ་བཏང་དུས་ད་དེ་ལས་གལ་ཆེ་མི་འདུག་བསམ་བསམ་འདྲ་བོ་ཅིག་བསམ་བློ་ཞིག་འཁོར་གྱི་ཡོད་རེད་པ། ད་ཡིན་ནའི་མི་རིགས་ཅིག་ལ་བསམ་བློ་བཏང་ཡོང་དུས་ཡང་དེའི་སྒང་ལ་ཡང་ཞེ་པོ་ཅིག་གི་ཤུགས་ག་རེ་ཟེར་དགོས་རེད། རྒྱབ་ཡག་དེ་ད་ག་རེ་ཟེར་དགོས་རེད། མང་དྲགས་པ་ཡིན་ན་ཟེར་དགོས་རེད། ད་ག་འདྲ་ཅིག་གི་ཤུགས་ཆ་ཚང་དེའི་སྒང་ལ་བརྒྱབ་ཡིན་ན་ཡང་ཁོ་ཡག་པོ་ཡོང་གི་མི་འདུག་ཨ། ད་དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་གི་བོད་ནང་ང་ཚོའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་ང་ཚོས་ལོ་སྟོང་ཕྲག་ཙམ་ཅིག་ད་ག་རང་སྒང་ལ་ཤུགས་བརྒྱབ། ང་ཚོའི་ཆབ་སྲིད་དང་དཔལ་འབྱོར་དང་དེ་འདྲའི་སྒང་ལ་ཡང་ང་ཚོས་འཐུས་ཤོར་དགའ་རབ་བཏང་བ་རེད་པ། ང་ཚོས་འཐུས་ཤོར་དགའ་རབ་བཏང་ནས་ཨ་ནི་རྒྱ་མི་སླེབས་དུས་ཁོ་སྟབས་བདེ་པོ་ཞེ་པོ་བྱས་ནས་དཀའ་ལས་ཅིག་མེད་པ་འཁྱེར་ཐུབ་ཡ་འདྲ་པོ་ཅིག་ཆགས་པ་རེད་པ། ད་ངས་བསམ་བློ་བཏང་དུས་བོད་ཀྱི་མདུན་ལམ་ཟེར་དུས་ངས་བསམ་བློ་བཏང་དུས་མི་རིགས་གཅིག་གི་བསམ་བློ་བཏང་དུས་མང་ཆེ་ཅིག་ད་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། ལྷག་པར་དུ་ཆབ་སྲིད་དང་དཔལ་འབྱོར་དེ་འདྲའི་སྒང་ལ་ཡང་བསམ་བློ་འདྲ་པོ་ཅིག་འཁོར་ཡོང་གི། རེད་རེད། ད་ལྟ་གཅིག་དེ་ཁ་སང་འདི་ནང་ལ་བོད་ཀྱི་མདུན་ལམ་འདི་ཨ་ནི་དེ་དོན་དངོས་དང་མཐུན་པ། གནད་ལ་འཁེལ་བ། ཐབས་ཇུས་དང་ལྡན་པ། ལག་ལེན་ལ་འཁེལ་ཐུབ་པ་དེ་འདྲའི་གི་ཅིག་བཀོད་འདུག་ཨ་ནི་ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་གིས་གནང་བཞིན་པའི་སྲིད་བྱུས་དང་ཐབས་ཇུས་འདི་གཅིག་བྱས། ཨ་ནི་ང་ཚོ་གི་འདས་པའི་གི་ལོ་60་ནང་ལོགས་ལ་ཅིག་ཐབས་ཇུས་དང་སྲིད་བྱུས་མང་པོ་ཅིག་ཐོག་སྒང་ནས་འགྲོ་ཡོད་ར། དེ་མ་ཡིན་པའི་གི་ཐོག་ནས་ཡང་ང་ཚོ་སྲིད་བྱུས་ཅིག་གསར་བ་དང་སྲིད་བྱུས་ཐབས་ཇུས་མ་འདྲ་བ་དེ་འདྲའི་སྒང་ལ་ཅིག་འགྲོ་ཡ་ཡོད་པ་ཅིག་དགོངས་ཀྱི་ཡོད་ན། ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་ལ་ཡ་ད་ཅིག་50 59 60་ནས་བསྡད་ནས་ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ད་ཐབས་ཤེས་མེད་པ་མ་གཞི་ཡོད་པ་ཚང་མ་འདྲ་པོ་ཅིག་ཕལ་ཆེར་བྱས་པ་འདྲ་པོ་ཅིག་རེད་བསམ་གི། ད་ཡིན་ནའི་ཅིག་ང་ཚོ་ཕ་གི་ཅིག་ག་རེ་ཟེར་དགོས་རེད། ད་དེ་དགྲ་ཁ་གཏད་དེ་རྦད་ཁོ་རང་ཤུགས་ཆེ་དྲགས་ནས་ད་ང་ཚོས་ག་རེ་ཟེར་དགོས་རེད། ཐབས་ཤེས་དེ་མ་གཞི་ད་ད་ལྟ་བར་དུ་བྱེད་ཕྱོགས་ནང་བཞིན་དམིགས་བསལ་ཅིག་གི་ཞེ་པོ་ཅིག་ག་རེ་ཟེར་དགོས་རེད། བྱེད་ཡ་དེ་འདྲའི་ཐོག་ལ་ཡ་དེ་འདྲའི་བྱེད་དགོས་རེད་ཟེར་ཡ་དེ་ཧ་ཅང་གི་ཞུ་ཁག་པོ་རེད་ཤག་དེ་ལས་ཡིན་ནའི་ང་ཚོ་གཅིག་བསམ་བློ་ག་རེ་འཁོར་གྱི་འདུག་ལབ་ཡིན་ན། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་མང་པོ་ཅིག་སོ་སོའི་སྤྱི་ཚོགས་ཀྱི་ཆུང་ཆུང་དེའི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕར་ཚུར་བཤད་བསྡད་པའི་མ་གཞི་ཕྱི་ལོགས་ལ་ཡ་ཤུགས་ཆེན་པོ་ཅིག་ད་དུང་ཅིག་ག་རེ་ཟེར་དགོས་རེད། བྱེད་ཐུབ་ཀྱི་མེད་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་ད་ཨིན་ཇི་ནང་ནས་ཞུས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨི་གོ་ཆེན་པོ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། སོ་སོའི་ནང་ལོགས་ལ་ཡ་ཅིག་བྱས་ཏེ་ད་ཕྱི་ལོགས་ལ་ཡ་མང་པོ་ཅིག་གི་མ་བྱས་ཡ་འདྲ་བོ་ཅིག་ཏན་ཏན་བསམ་བློ་དེ་འདྲས་འཁོར་གྱི་འདུག་གཅིག་ནས་ད་དེ་རིང་ཁ་སང་འཛམ་གླིང་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་འགྱུར་ལྡོག་ད་ཧ་ཅང་གི་ཤུགས་ཆེན་པོ་ཅིག་གི་འགྱུར་ལྡོག་འདི་འགྲོ་གི་ཡོད་དུས་ད་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་ནའི་ང་རང་འདི་འདྲས་བསམ་གྱི་འདུག་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། གཙོ་བོ་ར་འདི་ད་ཅིག་གི་ཁོ་ཚོའི་ད་འཛམ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་སྐད་ཆ་ཅིག་བཤད་ཐུབ་པ་ཡིན་ན། ད་དཔེར་ན་ཆ་བཞག་ན་དེ་རིང་ཁ་སང་དམངས་གཙོ་དང་ཅིག་གི་ག་རེ་ཟེར་དགོས་རེད། བཙན་དབང་སྒེར་གཅོད་བར་དུ་ལ་ཡ་ཧ་ཅང་གི་འགྲན་རྩོད་ཆེན་པོ་ཅིག་འགྲོ་བསྡད་ཡོད་རེད་པ། དམངས་གཙོ་དང་རང་དབང་དང་ཚུར་ཕྱོགས་དེ་གཅིག་བཞག་བཙན་དབང་སྒེར་གཅོད་བྱེད་མཁན་ཕར་ཕྱོགས་དེ་གཅིག་བཞག་འདིའི་ནང་ལོགས་ལ་ཡ་འཕྲལ་སེལ་རིང་ག་ང་ཚོ་འདི་དང་མཐུན་པའི་སྐད་ཆ་འདྲ་བོ་བཤད་ཐུབ་པ་ཡིན་ན་ང་ཚོ་མཐར་ཐུག་དེ་རྩོད་ཡ་དེ་ག་རེ་རེད་ལབ་ཡིན་ན་ང་ཚོ་རང་དབང་རྩོད་མཁན་རེད། ང་ཚོ་རང་དབང་རྩོད་མཁན་རེད། ང་ཚོའི་གྲུབ་ཆ་དེ་གཅིག་པ་རེད་ཤག་དེ་འདྲའི་ཅིག་གི་སྐད་ཆ་ཅིག་ག་རེ་ཟེར་དགོས་རེད། བཤད་ཐུབ་པ་ཡིན་ན་ང་མཚམས་མཚམས་ལ་ཡ་དེའི་བསམ་བློ་འཁོར་གྱི་འདུག་ད་མ་གཞི་དེ་ཁྱད་པར་མི་འདུག་ད་ག་ད་དེ་འདྲའི་གི་སྐད་ཆ་ཅིག་བཤད་ཐུབ་པ་ཡིན་ན་ཨ་ནི་ཕར་ཕྱོགས་ཀྱི་ཨམ་ཅོག་ནང་ལ་ཅིག་ག་རེ་ཟེར་དགོས་རེད། གོ་བདེ་འདྲ་པོ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་ད་ཅིག་གི་བོད་པའི་རིག་གཞུང་ངས་སྐད་ཆ་འདི་བཤད་དུས་མི་ཁ་ཤས་ཅིག་འདི་ག་རེ་ཟེར་དགོས་རེད། འདི་འགྲིག་མ་རེད་གསུང་མཁན་དེ་འདྲས་ཡོང་གི། གང་ལྟར་ང་ཚོས་མི་ལ་ཡ་ད་ང་ཚོས་ཅིག་བོད་པའི་རིག་གཞུང་ང་ཚོས་འཛིན་སྐྱོང་སྤེལ་གསུམ་བྱས་ཡིན་ཅིག་དེ་ཚོ་ལབ་པ་ཡིན་ན། ངས་མི་ག་རེ་ཟེར་དགོས་རེད། ཚང་མས་དེ་ལ་ཡ་ཅིག་བརྩི་མཐོང་དང་དེ་འདྲས་ངས་བྱེད་ཀྱི་རེད་བསམ་གྱི་མི་འདུག་ད་མི་གང་ལྟར་ཅིག་ག་རེ་དེ་འདྲས་ལ་ཡ་བརྩི་མཐོང་བྱེད་མཁན་དེ་ཚོ་ལ་ཡ་ ཨ་ནི་འདི་ལབ་དགོས་ཡ་གལ་ཆེན་པོ་ཡོད་རེད་བ། ད་འདི་ཡིན་གཅིག་མིན་གཅིག་ལབ་དགོས་རེད་བ། ད་ང་ཚོའི་དངོས་གནས་ང་ཚོའི་འཐབ་རྩོད་བྱེད་ཡ་གི་ཅིག་གཙོ་བོ་གཅིག་འདི་ད་ག་རེད། འདི་དངོས་གནས་རེད། འདི་ལས་ད་ཡིན་ནའི་ཕར་ཕྱོགས་འདི་གི་ག་རེ་ཟེར་དགོས་རེད། ཕར་ཕྱོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་བསྟུན་པའི་སྐད་ཆ་ཅིག་བཤད་ཐུབ་ཡ་འདི་ད་དཔེ་གལ་ཆེན་པོ་རེད་བསམ་གི། ད་འདི་བཤད་ཐུབ་ཡ་ལ་ཡ་ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད་ལབ་ཡིན་ན། ཕར་ཕྱོགས་འདི་གི་ཆབ་སྲིད་གནས་སྟངས་ག་འདྲ་ཡིན་མིན་འདི་ཧ་གོ་བ་བྱེད་དགོས་རེད་བ། ཁོ་ཧ་གོ་བ་བྱེད་ཡ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཁོ་ཧ་གོ་ཡ་འདི་ད་ག་ཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཕར་ཚུར་སྐད་ཆ་ཅིག་གི་སྲང་ལམ་བར་དུ་སྐད་ཆ་དེ་འདྲའི་བཤད་བསྡད་ནས་ཁོ་ཧ་གོ་ཡ་གལ་ཡོད་མ་རེད་བ། ད་དེ་ལ་ཡ་ང་ཚོ་ཡིན་གཅིག་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་དགོས་ཡ་འདི་ད་ཅིག་གི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་འཛམ་གླིང་ནང་ལོགས་ལ་ཡ་ང་ཚོ་འདི་ཧ་གོ་བ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་འཛམ་གླིང་ནང་ལོགས་ལ་ཡ་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ནང་ལོགས་ལ་ང་ཚོ་བོད་པའི་ཆབ་སྲིད་འདི་བཞག་པ་ཡིན་ན་ཁོ་ད་སོ་སོའི་འདོད་པ་ལ་ད་བོད་པའི་གནས་ཚུལ་འདི་འཛམ་གླིང་ནང་ནས་ད་ཆེ་ཤོས་ཅིག་ཆགས་ཆོག་ག་བསམ་བསམ་གྱི་འདོད་པ་ཚང་མ་ལ་ཡོད་རེད་པ། ད་འདི་ཡིན་ནའི་དོན་དངོས་ཐོག་ལ་ཡ་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ནང་ལོགས་ལ་ཡ་བོད་པའི་ཆབ་སྲིད་འདི་ད་མི་མང་པོ་ཅིག་གིས་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ཆུང་ཆུང་ཞེ་པོ་ཅིག་ལ་བརྩི་གི་ཡོད་རེད་པ། ད་འདི་གནད་འགག་ཛ་དྲག་མེད་པ་ཅིག་ཆུང་ཆུང་ཞེ་པོ་ཅིག་ལ་བརྩི་གི་ཡོད་རེད་པ། ད་འདི་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཧ་གོ་བ་བྱེད་ཡ་འདི་ཅིག་གལ་ཆེན་པོ་རེད་བསམ་གི། ཅིག་སོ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 ་ཆོས་འདོད་པའི་བཟོ་འདྲ་ཞིག་མ་བྱས་པ་བྱས། འདི་ལ་དཔག་པའི་ཡང་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་ཡ་ད་དེ་ཚོ་ཅིག་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི། རེད་རེད། ད་ལྟ་གི་ཚང་མ་ལགས་ཀྱི་སྒང་ལ་ད་ལྟ་ཅིག་འཛམ་གླིང་གི་མང་གཙོ་རྒྱལ་ཁབ་དང་ད་ག་འདྲ་གཅིག་སྡུད་རིང་ལུགས་ལབ་ན་རེད། དེ་འདྲའི་གི་རྒྱལ་ཁབ་བར་གྱི་ཅིག་འགྲན་བསྡུར་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཉེ་བའི་ཆར་ལ་ཡུཀ་རེན་གྱི་གནས་ཚུལ་འདི་ལ་བརྟེན་བྱས་འཛམ་གླིང་གི་དབང་ཆ་གི་ད་ག་འདྲ་གོ་རིམ་ཅིག་དགོས་ར། ད་གྷི་ལོ་བལ་ག་རེ་ད་ག་འདྲ་power order ཅིག་དགོས་ར། དེའི་ཐོག་ལ་ཅིག་ལྟ་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ད་ལྟ་དམིགས་བསལ་གྱི་ཨ་རི་ད་ལྟའི་ཆ་ལ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཅིག་རེད། མ་འོངས་པ་དེ་ལ་ཨ་ནི་ཅིག་རྒྱལ་ཁབ་གཅིག་གིས་ཨ་རི་གི་ནང་བཞིན་ཅིག་སྟོབས་ཆེན་རྒྱལ་ཁབ་གནས་ཀྱི་རེད་པས། ཡང་མིན་ན་རྒྱལ་ཁབ་གཉིས། ཡང་མིན་ན་རྒྱལ་ཁབ་མང་པོ་ཅིག་གིས་ཅིག་དབང་ཆ་དེ་ཟིན་ནས་དེ་འདྲའི་ཅིག་གི་ལྟ་ཚུལ་མང་པོ་ཅིག་ད་ལྟ་དམིགས་བསལ་གྱི་ཡུཀ་རེན་གྱི་གནས་ཚུལ་དེ་དང་རེ་ཤི་ཡ་གི་གནས་སྟངས་དེ་ལ་བརྟེན་བྱས་ཅིག་ཡོང་གི་ཡོད་རེད། འདི་ཚོ་གི་ཨ་ནི་ད་ལྟའི་གི་དམིགས་བསལ་གྱི་ད་ག་འདྲ་རེ་ཤི་ཡ་དང་རྒྱ་ནག་དང་དེ་ཚོ་ཡང་ཅིག་མཐུན་ཕྱོགས་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གི་ཐོག་ལ་ད་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་དེ་ལ་བའི་ཌེན་སྲིད་གཞུང་གཙོས་བྱས་པའི་གི་ནུབ་ཕྱོགས་ཀྱི་ད་ག་འདྲ་ཅིག་མང་གཙོ་དང་གུ་ཡངས་རིང་ལུགས་ཁོ་རང་ཚོ་གི་ཅིག་མཐུན་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཅིག་གནས་སྟངས་དེ་འདྲའི་ཞིག་སྐབས་དུ་རྒྱ་ནག་གི་གནས་བབ་དེ་མ་འོངས་པ་ག་འདྲ་ཅིག་ཆགས་སྲིད་ཀྱི་རེད། འདི་གི་གནས་བབ་དེ་ང་ཚོ་བོད་ཀྱི་གནས་ཚུལ་དང་ཅིག་ཡང་བོད་ཀྱི་གནད་དོན་ཚོ་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་སླེབས་སྲིད་པ་རེད། ད་རྒྱ་ནག་གི་ད་ལྟའི་འགྲོ་སྟངས་ལ་ཁ་ཕྱོགས་ལ་བལྟས་པ་ཡིན་ན། ད་ཨ་ལས་རྒྱ་ནག་གི་ལྟ་སྟངས་འདྲ་པོ་དེ་གཉིས་འདུག་བསམ་གྱི་འདུག་གཅིག་གི་ད་ལྟ་ང་ཚོའི་དཔལ་འབྱོར་རྒྱ་ནག་གི་དཔལ་འབྱོར་གྱི་ཅིག་འགྲོ་སྟངས་ང་ཚོས་ད་ག་རེ་ཟེར་དགོས་རེད། དེ་འདྲའི་ཞིབ་འཇུག་མང་པོ་བྱས་འགྱོ་ལ་བལྟས་པ་ཡིན་ན་ཌེ་ཊ་རང་ལ་བལྟས་པ་ཡིན་ན། གྲངས་ཐོ་རང་ལ་བལྟས་ནས་འདུག་བལྟས་པ་ཡིན་ན། རྒྱ་ནག་འདི་འཛམ་གླིང་ནང་ལོགས་ནས་ད་དབང་ཆེ་ཤོས་འདི། དབང་ཆེ་ཤོས་ཆགས་ཡ་འདི་ཧ་ལམ་ཉེ་བ་འདྲ་པོ་ཅིག་རེད་ཤག་བསམ་གི། དབང་ཆེ་ཤོས་འདྲ་པོ་ཅིག་ཆགས་ཡ་ཕལ་ཆེར་ཉེ་བ་རེད་ཤག་བསམ་གི། འདི་ད་མི་མང་པོ་གི་ལོ་མང་པོ་སྔོན་མ་གཅིག་འདི་ག་རེ་ཟེར་འདི་འདི་ཀོ་ལོམ་པས་ཡིན་བསམ་སོང་། ད་ཀོ་ལོམ་པས་རེད། ཝ་སྐོ་ཌ་ག་མ་རེད། ད་གཅིག་རེད། ཁོ་རང་གི་སྔོན་མ་འདི་ད་ལོ་ག་ཚོད་300་400་སྔོན་ལ་སྐད་ཆ་འདི་འདྲས་བཤད་འདུག་ཨ། འདི་རྒྱ་ནག་འདི་ག་རེ་ཟེར་འདི་ཉལ་བསྡད་ཤག་ཁོ་ཡར་ལངས་པ་ཡིན་ན་གླགས་འཁེལ་གྱི་མ་རེད་ཟེར་སྐད་ཆ་འདི་འདྲས་བཤད་འདུག་ཨ། ད་ག་ནང་བཞིན་ཡང་ང་རང་རང་གི་ཅིག་མི་ད་ཞེ་པོ་བརྩི་ས་ཅིག་ཡོད། ད་མཁས་པ་རེད། བར་ཊན་ར་སེལ་ཟེར་མཁན་ཅིག་ཡོད་རེད། ཧ་ལས་པའི་ལྟ་གྲུབ་སྨྲ་བ་དང་ད་ཨང་རྩིས་ཀྱི་ཐོག་ལ་ཞེ་པོ་མཁས་པ་བྱས། ནང་ཆོས་ལ་ཡ་སྤྱིར་བཏང་ཁོ་རང་ཆོས་མེད་སྨྲ་བ་དེ་འདྲས་རེད། ད་ཨེ་ཐི་ཨིསི་དེ་འདྲས། ཨེ་ཐི་ཨིསི་ཟེར་གྱི་མ་རེད། ཁོ་རང་གི་ཨེག་ནོ་སི་ཊིག་ཟེར་ན་ད་ག་རེ་ཟེར་དགོས་རེད། ཆོས་ཡོད་རེད་མ་ལབ་ཡོད་རེད་ལབ་ཐུབ་ཀྱི་མ་རེད། མི་འདུག་ལབ་ཐུབ་ཀྱི་མ་རེད་ཟེར་མཁན་དེ་འདྲས་བར་མ་ལ་བཞུགས་མཁན་སངས་རྒྱས་བཅོམ་ལྡན་འདས་ལ་ཧ་ལས་པའི་མོས་པ་ཡོད་མཁན་ཅིག་བར་ཊན་ར་སེལ་ཁོ་རང་གིས་ལོ་100་སྔོན་ནས་དེ་འདྲས་ད་ག་རང་ཅིག་གསུངས་ཤག་ད་ང་ཚོས་ཌེ་ཊ་མང་པོ་ཅིག་ལ་བལྟས་པ་ཡིན་ན་རྒྱ་ནག་དེ་ཡ་གཅིག་གི་དངོས་གནས་འཛམ་གླིང་ནང་ནས་ཨང་དང་པོ་དེ་ཆགས་ཡ་ཕལ་ཆེར་རེད་ཤག་བསམ་བསམ་འདྲ་འདུག་ད་ཡིན་ནའི་ཆབ་སྲིད་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་ད་ཞི་ཅིན་ཕིང་གི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ད་གཅིག་གི་ག་རེ་ཟེར་དགོས་རེད། དྲག་གནོན་དང་མ་སོང་ནས་གཅིག་གི་ག་རེ་ཟེར་དགོས་རེད། ད་ཚད་ཞེ་པོ་མཐོ་པོ་ཅིག་ལ་ཡར་སླེབས་བསྡད་ཡོད་རེད་པ། ཚད་ཞེ་པོ་ཅིག་ཡང་ད་དཔལ་འབྱོར་གྱི་དེ་ཡང་ད་ཚད་མཐོ་ཤོས་དེ་སླེབས་ཡོད་མ་རེད། དེ་ཡང་ད་ཡར་འགྲོ་རྒྱུ་དགའ་རོགས་བསྡད་ཤག་ད་ཡིན་ནའི་ཆབ་སྲིད་ཀྱི་ཅིག་དྲག་གནོན་དེ་ཚད་མཐོ་པོ་ཞེ་པོ་ཅིག་ལ་སླེབས་དུས་ཡང་ཆབ་སྲིད་ཐོག་ནས་བལྟས་པ་ཡིན་ན་ད་ང་ཚོ་འདི་ག་རེ་ཟེར་དགོས་རེད། ང་ཚོ་ནམ་རྒྱུན་ ཅིག་གི་དེ་ད་ག་རེ་ཟེར་དགོས་རེད། ཅིག་ཕོར་པ་ཅིག་ནང་ཆུ་མང་པོ་ཞིག་བླུགས་པ་ཡིན་ན་གང་འཚམ་ཅིག་ནས་ཡར་ལུད་ཡོང་གི་རེད་བ། ད་ཆབ་སྲིད་ཀྱི་ཐོག་ནས་དེ་ལུད་ཡག་གི་ཅིག་དུས་ཚོད་དེ་ཕལ་ཆེར་ཉེ་པོ་ཞེ་པོ་ཡིན་ས་རེད་བསམ་བསམ་གི་བསམ་བློ་དེ་འདྲ་ཅིག་སླེབས་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་ཡང་ང་ཁ་སང་དུ་བ་ང་བསམ་བློ་དེ་ཤུགས་ཆེན་པོ་ཅིག་འཁོར་སོང་། ཨ་ད་ཤང་ཧའེ་ལ་ཡ་ཨ་ད་དེ་ན་ཚ་དེ་ཤུགས་ཆེན་པོ་ཅིག་ཁྱབ་ནས་ཁོ་ཚོ་མི་མང་དེ་ཚོས་ག་ཚོད་ཅིག་སྐད་ག་འདྲས་ཤོར་འདུག་ད་ཁོ་ཚོའི་རིགས་ཀྱི་རྒྱ་ནག་ལ་ཡ་ཁོ་ཚོའི་རིགས་ཀྱི་ཨ་ད་དེ་ད་ཨིན་ཇི་ནང་ནས་ཞུས་པ་ན་middle income འབྱོར་བ། རེད་རེད། ད་ཕྱུག་པོ་ཕྱུག་པོ་ཡིན་ན་ཁོས་སྐད་ཞེ་པོ་ཞེ་པོ་རྒྱག་གི་མ་རེད། ག་རེ་ག་རེ་རེད་ལབ་པ་ཡིན་ན་གུང་ཁྲན་ཏང་གི་འོག་ལ་བསྡད་ན་ཁོ་ཕྱུག་པོ་ཆགས་པ་རེད་བ། རེད་རེད། ཁེ་བཟང་རག་གི་ཡོད་རེད་བ། ཁོས་ཁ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 ་བསྡད་ཀྱི་རེད་བ། སྐྱོ་པོ་སྐྱོ་པོ་དེ་ཚོ་ཡིན་ན་ཡང་སྐད་རྒྱག་ཡ་ཡོད་མ་རེད། ཨ་ལས་སོ་སོའི་ལྟོ་གོས་འཚོལ་ཡ་ལ་ཡང་བྲེལ་བ་རེད་བ། ཁོ་རང་དབང་དང་དེ་འདྲའི་སྐད་རྒྱག་ཡ་ལྷག་ཡོད་མ་རེད། ད་དེའི་དཀྱིལ་མ་ལ་ཡོད་མཁན་མི་དེ་ཚོ་གིས་ཏན་ཏན་ཅིག་མི་རིང་བའི་ཆ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་སྦོ་ལོག་ཡ་ཅིག་ཡོང་ས་རེད་བསམ་བསམ་འདྲ་ཞིག་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོ་ལྷག་པར་དུ་ད་ང་ཚོ་ཅིག་བོད་རིགས་ཚོས་ང་ཚོ་རྒྱ་མི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁ་གཏད་བཅག་གི་ཡོད་དུས་ད་རྒྱ་མི་འདི་ག་འདྲས་ཡིན་མིན་དེ་ང་ཚོས་ཤེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་ཅིག་གི་ད་སོ་སོ་ང་འདྲ་པོ་ཅིག་ཡིན་ན་གུང་ཁྲན་ཏང་འོག་ལ་ཡོད་པའི་རྒྱ་ནག་འདི་དེ་འདྲས་ཀྱི་ཕྱུག་པོ་ཅིག་མ་ཆགས་ཆོག་ག་བསམ་གྱི་ཡོད་རེད་པ། སེམས་པའི་ནང་ནས་དེ་འདྲས་བསམ་གྱི་ཡོད་རེད། ཁོ་དེ་འདྲས་སྟོབས་ཆེན་པོ་ཅིག་མ་ཆགས་ཆོག་ག་བསམ་གྱི་ཡོད་རེད། དེ་ལས་ཡིན་ནའི་ངའི་བསམ་པ་འདི་གིས་ཁོ་ཁྱད་པར་ཅིག་བཟོ་གི་མི་འདུག་ཨ། དངོས་གནས་ཆབ་སྲིད་སྒང་ལ་ངའི་བསམ་པ་འདི་གིས་ཁྱད་པར་ཅིག་བཟོ་གི་མི་འདུག་ད་དེ་འདྲས་ཡིན་དུས་ཁོ་ག་རེ་ཡིན་པ་འདི་ཧ་གོ་ཡ་འདི་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་པ་ཚང་མའི་ལས་འགན་འདྲ་བོ་ཅིག་རེད་བསམ་གི། ད་ཡིན་ནའི་ཡང་འདི་དེ་ཚོ་ཧ་གོ་བའི་ཐོག་ནས་ཡང་ག་རེ་ཟེར་དགོས་རེད། ཞེད་བསྡད་ཡ་དང་ཡིད་མུག་བསྡད་ཡ་དེ་འདྲས་ད་རྩ་བ་ཉིད་ནས་མ་རེད་པ། དེ་འདྲས་དེ་ག་རེ་ཟེར་དགོས་རེད། མི་རིགས་གཅིག་གི་སྐད་ཆ་བཤད་ཀྱི་ཡོད་དུས་ཁོ་གཅིག་གི་ད་ང་ཚོས་གཅིག་ག་རེ་ཧ་གོ་གི་རེད་ལབ་ཡིན། རྒྱ་ནག་གི་ད་ག་རང་དེ་རྒྱ་ནག་གི་ཅིག་ཁོ་ཚོའི་དེ་ན་བཤད་སྲོལ་ནང་ལ་དཔེ་ཤུགས་ཆེན་པོ་འདུག་ཨ། ད་དེ་ག་རེ་ཟེར་དགོས་རེད། ད་ག་རེ་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་དེ་ག་རེ་ཟེར་དགོས་རེད། དབང་གཅིག་ཡར་སླེབས་ནས་གཅིག་མར་ཟག་གི་རེད། ཁོ་གང་ལྟར་བརྗེ་པོ་རྒྱག་གི་རྒྱག་གི་འགྲོ་གི་རེད་ཟེར་དེ་རྒྱ་ནག་གི་ཅིག་བཤད་སྲོལ་ལ་ཤུགས་ཆེན་པོ་ཞེ་པོ་འདུག་ཨ། རེད་རེད། ད་སྔ་ཕྱི་ཅིག་མ་ཞིག་འགྲོ་གི་རེད་བ། ད་ཡིན་ནའི་ང་ཚོ་འདི་འདྲ་ག་རེ་ཟེར་དགོས་རེད། ཞེད་དགོས་ཡ་ད་ཡོད་མ་རེད། འདི་ལ་ཧ་གོ་ཡ་འདི་ད་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། བོད་ཀྱི་གང་ལྟར་མདུན་ལམ་དང་མི་རབས་གསར་བ་གཉིས་ཀྱི་འབྲེལ་བ་དེ་ག་རེ་ཆགས་དགོས་རེད། ཨ་ནི་ཅིག་མ་འོངས་བོད་ཀྱི་ད་ཅིག་མདུན་ལམ་དེ་ཡག་པོ་ཞིག་ཡོང་བ་ན་མི་རབས་གསར་བ་ཚོ་འགན་འཁྲི་ག་འདྲ་རེ་ཞིག་ཡོད་ན། ད་ང་གནས་ཚུལ་ད་ག་རང་ཅིག་གི་ག་རེ་ཟེར་དགོས་རེད། མི་རབས་གསར་པ་དེ་ཚོ་མ་འོངས་བོད་ཀྱི་འགན་འཁྲི་ཟེར་ཡ་དེ་ང་ད་ཀྱི་སྔོན་ནས་ཤུགས་ཆེན་པོ་ཚོར་བ་ཤུགས་ཆེན་པོ་ཡོད་ནས་བསམ་བློ་བཏང་བསྡད་ཀྱི་ཡོད། ང་རང་ག་རེ་བསམ་བློ་འཁོར་གྱི་འདུག་ལབ་ཡིན་ན། ད་དེ་ད་ཆབ་སྲིད་བཙོན་ཟུར་ཞིག་ཡོད་རེད། ཁོ་རང་གི་རྩོམ་འདི་འདྲས་ཤིག་བྲིས་ཤག་སྔོན་མ། ཀ་པ་ལ་ཡི་གངས་རིར། གངས་སེང་བརྒྱ་ཙམ་བསད་རུང་། ཁ་པ་ལ་ཡི་གངས་རིར། གངས་སེང་སྟོང་ཞིག་ཚར་འདུག་འདི་འདྲས་ཤིག་བྲིས་ཤག་ཁོ་རང་གིས། ད་ང་འདི་བསམ་བློ་འདྲ་བོ་ཞིག་བཏང་ནས་ད་བོད་ནང་ལོགས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ད་རྒྱ་མིས་ད་ཧ་ལས་པའི་ཅིག་གི་ག་རེ་ཟེར་དགོས་རེད། མི་རིགས་རྩ་བ་ཁོ་རང་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཞེ་པོ་ཁོ་ཚོས་བྱེད་ཀྱི་འདུག་ག་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ག་ད་དེ་ལ་ཡང་ང་ཚོ་ཚུར་ཕྱོགས་ནས་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལ་ཡོད་མཁན་གཞོན་སྐྱེས་དེ་ཚོ་ལ་ཡ་ད་ཅིག་ལྷག་པར་དུ་ང་ཚོ་ལ་ཡ་བོད་ཀྱི་ད་མ་འོངས་པའི་བོད་ཆེད་དུ་ད་ཧ་ལས་པའི་འགན་ཆེན་པོ་ཅིག་ཏན་ཏན་100%ཡོད་རེད་བསམ་གྱི་འདུག་ད་གནས་སྐབས་ལ་ཡ་ཅིག་གི་ད་འགན་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ཞོར་ར། ད་འགན་དེ་ཡོད་པ་ཡིན་ན་འགན་དེ་ཡོད་རེད། ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ལབ་དུས། མཚམས་མཚམས་ལ་ཡང་རྒྱ་མི་འདི་ཅིག་ག་རེ་ཟེར་དགོས་རེད། ཕྱི་ཐག་འདྲ་བོ་ཆོད་ནས་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡོང་གི་མ་རེད་བསམ་བསམ་གི་ཅིག་བསམ་བློ་འདྲ་བོ་འདི་ཏན་ཏན་ཅིག་ག་རེ་ཟེར་དགོས་རེད། མི་མང་པོ་ལ་སླེབས་ཀྱི་ཡོད་རེད་པ། ད་མི་མང་པོ་ལ་སླེབས་ཀྱི་ཡོད་རེད། དེ་ལས་ཡིན་ནའི་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲས་ད་འདི་ངས་དེབ་དེ་འདྲའི་ནང་ལ་མཇལ་མ་སོང་། ངས་ཞིབ་པོ་འཚོལ་བ་ཡིན། ད་གང་ལྟར་ངས་འདི་འདྲས་ཞིག་གོ་སོང་། སྐྱབས་མགོན་རིན་པོ་ཆེ་གིས་དེ་བོད་ཁྱིམ་འདྲ་བོ་ཞིག་དེ་གླིང་ག་ཞིག་བཏང་དུས་སྤུ་གུ་གཅིག་ལ་ཡ་འདི་འདྲས་གསུངས་པ་རེད་ཟེར། སྤུ་གུ་དེ་ཏིས་སྣབས་ཐུག་ཚད་ཚད་འདྲ་བོ་ཞིག་གློད་བསྡད་ཡོད་ཟེར་བ། སྐྱབས་མགོན་རིན་པོ་ཆེ་གིས་རང་དེ་སྣབས་ཐུག་དེ་གཙང་མ་ཡག་པོ་བྱེད་ཡ་ཨ་ནི་མ་འོངས་པའི་བོད་ལ་ཕན་ཐོགས་ཀྱི་རེད་གསུངས་པ་རེད་ཟེར་བཀའ་མོལ་འདི་འདྲས་ཅིག་ད་གང་ལྟར་ཆུང་ཙག་ག་རེ་ཡིན་ནའི་བྱས་ཡོད་རེད་པ། ད་སོ་སོའི་ངོས་ནས་འཐུས་ཤོར་མ་འགྲོ་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་དེའི་སྒང་ནས་གཙོ་བོ་ར་དེ་ག་རེ་རེད་འདུག་ལབ་ཡིན་ན། དངོས་གནས་བྱེད་ཐུབ་པ་དེ་ཨ་ལས་སོ་སོས་ཅིག་ཡིན་གཅིག་བྱེད་ཐུབ་པ་དེ་དང་པོ་སོ་སོའི་མི་རིགས་ལ་ཡ་ད་དེ་རིམ་པ་དང་པོ་འདྲ་བོ་ཅིག་རེད། ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་ད་ཕལ་ཆེར་ཆགས་ཀྱི་འདུག་བསམ་གྱི་འདུག་མི་རིགས་ཀྱི་སྤོབས་པ་སླེབས་ཡ་དེ། མི་རིགས་ཀྱི་སྤོབས་པ་སླེབས་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ཡང་སྤོབས་པ་དེ་དེ་མ་རེད། ད་ག་རེ་ཟེར་དགོས་རེད། ཁེངས་སེམས་མ་རེད། ཁེངས་སེམས་མེད་པ་བྱས་མི་རིགས་ཀྱི་སྤོབས་པ་སླེབས་ཡ་དེ། མི་རིགས་ཀྱི་སྤོབས་པ་དེ་ཡང་ཁོ་ལས་སླ་པོ་བྱས་ནས་སླེབས་ཡ་དེ་འདྲས་གང་ཡང་ཡོད་མ་རེད་པ། ད་སྤོབས་པ་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། ངེས་པ་དོན་གྱི་སྤོབས་པ་ཞིག་སླེབས་དགོས་ཀྱི་ཡོད་ན་ཁོ་ལ་ཡང་མི་རིགས་ཀྱི་སྤོབས་པ་སླེབས་ཡག་གི་གཞི་དེ་ཚོ་ཧ་གོ་དགོས་ཀྱི་རེད་པ། སློབ་སྦྱོང་ཏོག་ཙམ་བྱེད་དགོས་ཀྱི་རེད་པ། ད་ཅིག་གི་རྒྱལ་རབས་བལྟས་པ་ཡིན་ནའི་རེད། ག་རེ་བལྟས་པ་ཡིན་ནའི་ད་སློབ་སྦྱོང་ཏོག་ཙམ་བྱས། མི་རིགས་ཀྱི་སྤོབས་པ་ཅིག་སླེབས་སོང་ན། སྤོབས་པ་ཡག་པོ་ཅིག་སླེབས་སོང་ན་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། འཁྲུལ་མེད་ཀྱི་སྤོབས་པ་ཅིག་སླེབས་སོང་ན་དེའི་རྗེས་ལ་ག་རེ་ཡོང་གི་རེད་ལབ་ཡིན་ན། ཨ་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་གལ་འགངས་དེ་གཞི་ནས་ཅིག་ཤུགས་ཆེན་པོ་ཅིག་ཚོར་གི་རེད། ད་མཐའ་མ་དེ་ཨ་ལས་འོང་དེ་རེད། ད་ཞུས་ན་ནས་ཨ་མ་དེ་ངས་ཡང་ད་དེ་རེད་བསམ་གི་འདུག་མི་རིགས་ཀྱི་ཡང་ད་སོ་སོ་ངོ་བོ་དེ་ཉར་བསྡད་ཡ་དེ་ཤུགས་ཆེན་པོ་ཉར་བསྡད་ཡ་དེ་ཅིག་གི་ག་རེ་ཟེར་དགོས་རེད། མི་རིགས་ཀྱི་སྤོབས་པ་སླེབས་སོང་ན་ངོ་བོ་སླེབས་ཡ་དེ་ཚོ་ད་ག་ལེ་ག་ལེ་ཡོང་གི་རེད་བསམ་གི་འདུག་ཨ་ནི་གཉིས་ནས་ག་རེ་ཆོག་འདུག་ལབ་ཡིན་ན། ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། ད་གཞོན་སྐྱེས་དེ་བ་སློབ་སྦྱོང་ཡོད་མཁན་དེ་ཚོས་ད་ཅིག་གི་སོ་སོ་ཅིག་གི་བོད་ཐོག་ལ་ཡ་རྩོམ་བྲིས་ཡ་ལ་སོགས་པ་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། རྩོམ་བྲིས་ཡ་གི་འབད་བརྩོན་བྱེད་ཡ། ཅིག་གི་གསར་ཤོག་ཁག་ནང་ལ་ཡ་ཅིག་གི་བསམ་ཚུལ་བྲིས་ཡ་དང་དེ་འདྲས་ལ་ཡ་འབད་བརྩོན་བྱེད་ཡ་དེ་ཚོ་ད་ཅིག་གི་ག་རེ་ཟེར་དགོས་རེད། དཔེ་མ་སྲིད་ཀྱི་གལ་ཆེན་པོ་དང་། ཨ་ནི་དེ་ནས་ང་ཚོས་རྒྱ་ནག་གི་ག་རེ་ཟེར་དགོས་རེད། ཁ་སང་ང་ཚོ་དེ་ཚོགས་འདུའི་སྐབས་ལ་ད་ག་བྱུང་སོང་། རྒྱ་ནག་གིས་བོད་ནང་ལོགས་ལ་ཡ་ད་ཧ་ཅང་གི་སྲིད་ཇུས་ཞེ་པོ་ཅིག་ནག་པོ་དེ་འདྲ་བཏིང་གི་ཡོད་པ་དེ་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱ་མི་དེ་གསལ་སྟོན་བྱེད་དགོས་ཡ་ཅིག་ཡོད་མ་རེད་པས། དེ་རྒྱལ་སྤྱིའི་ནང་ལོགས་ལ་ཡ། ད་སྐད་འབོད་བྱས་པ་ཡིན་ནའི་རེད། གང་ལྟར་གསལ་སྟོན་བྱེད་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གི། ཅིག་ག་རེ་ཟེར་དགོས་རེད། ད་རྒྱ་མི་དེ་ག་རེ་ཟེར་དགོས་རེད། ད་ངོ་ཚ་བཅུག་ཡ་ཅིག་ཡོད་མ་རེད་པས། བྱེད་སྟངས་དེ་འདྲས་བྱས་ནས་དེ་ངོ་ཚ་བཅུག་ཡ་དེ་ད་ང་ཚོ་ཅིག་གི་དཔེ་གལ་ཆེན་པོ་རེད་བསམ་གི། རེད་དེ། ད་ལྟ་ཚེ་དབང་ལགས་སྒང་ལ་ཅིག་གསུང་ཡ་གསུངས་སོང་། དེ་ལས་ད་གང་ལྟར་ང་ཚོ་ཉེ་བའི་ཆར་ལ་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྟེ་གནས་ཁང་གི་སྙན་ཐོ་ཅིག་བཏོན་ཡོད་རེད། ཨ་ནི་སྙན་ཐོ་གཞན་པ་ཅིག་ད་ལྟ་དེ་ཨིན་སྐད་ཐོག་ཞུས་ན་Tibet Action Institute ཁོ་རང་ཚོ་གི་སྙན་ཐོ་ཞིག་བཏོན་བྱས། ད་གང་ལྟར་སྙན་ཐོ་དེ་ཚོ་ལ་ལྟ་བསྡད་དུས་དམིགས་བསལ་གྱི་བོད་ནང་གི་ཤེས་ཡོན་པའི་སྡེ་དང་དམིགས་བསལ་གྱི་ད་གང་ལྟར་བོད་ཀྱི་སྐད་ཡིག་དང་ཅིག་རིག་གནས་འདི་སྒང་ལ་ཉེ་བའི་ཆར་ལ་ད་གང་ལྟར་ལོ་10་20་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཤག་ད་གང་ལྟར་མི་སེར་སྤེལ་རིང་ལུགས་ཀྱི་ལྟ་གྲུབ་དང་མི་སེར་སྤེལ་བའི་གི་ད་གང་ལྟར་ཐབས་ལམ་གྱི་སྲིད་བྱུས་མང་པོ་ཞིག་གི་ནས་བོད་ནང་གི་ཤེས་ཡོན་དང་སྐད་ཡིག་དང་རིག་གནས་དང་དེ་ཚོ་སྒང་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཤག་འདི་ཚོ་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཐུབ་ཀྱི་རེད། ཅིག་དེ་ཚོ་སྒང་ལ་ང་ཚོ་ངོས་འཛིན་ག་འདྲ་ག་འདྲ་གནང་ཐུབ་ཡོད་ན། ད་འདི་ག་རེ་ཟེར་དགོས་རེད། ད་ད་ལྟའི་ཆ་ལ་ཡང་ང་ཚོས་སེམས་ཁྲལ་ཆེ་ཤོས་བྱེད་དགོས་ས་དེ་ད་ག་རང་རེད་བསམ་གི། རྒྱ་མི་གིས་བོད་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་རྩ་བ་ནས་བོད་པ་མེད་པ་བཟོ་ཡག་གི་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡ། བུ་བཅོལ་ཁང་དེ་ཚོའི་ནང་ལོགས་ལ་ཡ་བོད་ཡིག་མ་བསླབ་རྒྱ་ཡིག་སྦྱང་བཅུག་བྱེད་ཡ་ཅིག་ཡོད་མ་རེད་པས། བོད་པ་འདི་ཨ་མདོ་དེ་རིང་ཁ་སང་ཞེ་པོ་ཅིག་གི་ཤུགས་ཆེ་རུ་བཏང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་དོ། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རྒྱ་མི་བོད་ནང་སླེབས་ནས་བྱས་ད་ཅིག་གི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ཚུར་བཙན་བྱོལ་ལ་ཕེབས་པ་ནས་བྱས་59་ནས་བྱས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བོད་པའི་བློ་ཁ་དེ་ཁྱོན་ནས་བསྒྱུར་ཐུབ་ཡོད་མ་རེད་པ། ད་དངུལ་སྤྲད་པ་རེད། ག་རེ་ད་ཐབས་ཤེས་འདྲ་མ་འདྲ་བྱས་རེད། དེ་ལས་བོད་པའི་བློ་ཁ་དེ་བསྒྱུར་ཐུབ་ཀྱི་མེད་དུས་ད་དེ་ཟིན་མཁན་ར་ཅིག་ཡོད་མ་རེད་པས། ད་དེ་བསྒྱུར་མ་ཐུབ་ཡག་གི་ད་རྒྱུ་མཚན་འཚོལ་དུས་རྒྱུ་མཚན་ཐུག་ས་དེ་མི་རིགས་ཀྱི་ངོ་བོ། སྐད་ཡིག་རིག་གཞུང་དེ་འདྲའི་སྒང་ལ་ད་ག་རེ་ཟེར་དགོས་རེད། ཆོས་དང་དེ་འདྲའི་སྒང་ལ་ཐུག་བསྡད་དུས་དེ་ལ་ཡ་ཅིག་གི་ཧ་ལས་པའི་རྒྱ་མིས་སྡང་པོ་བྱེད་ཡ་ཅིག་དེ་བྱེད་ཀྱི་འདུག་བ། ད་དེ་ང་ཚོས་ཅིག་ག་རེ་ཟེར་དགོས་རེད། དངངས་སྐྲག་ཅིག་གི་དངངས་སྐྲག་ཆེ་ཤོས་དེ། དངངས་སྐྲག་ཆེ་ཤོས་བྱེད་དགོས་ཡ་གི་ཅིག་གནས་ཚུལ་ཅིག་རེད། དེ་ལས་ད་དེ་ལ་ཡ་ང་ཚོ་ཅིག་གི་བོད་ནང་ལོགས་ལ་ཡ་བཞུགས་མཁན་དེ་ཚོས་ག་རེ་ག་རེ་བྱེད་དགོས་རེད་ཟེར་ཡ་དེ། ད་ང་ཚོས་འདི་འདྲས་འདི་འདྲས་བྱེད་ཟེར་ཡ་དེ་ད་བོད་ནང་བཞུགས་མཁན་དེ་ཚོས་གཙོ་བོ་ཅིག་གནང་གི་ཡོད་རེད་པ། ད་དེའི་ནང་ལོགས་ནས་ང་ཁ་སང་དུ་ཧ་ལས་པའི་ད་ལོ་ཁ་ཤས་ཡིད་དབང་འཕྲོག་ཡ་ཅིག་དེ་བོད་ནང་ལོགས་ལ་ཡ་ཡུལ་ཤུལ་ནས། ཁོ་རང་ཡུལ་ཤུལ་ནས་ཡིན་པའི་དེ་བཀྲ་ཤིས་དབང་ཕྱུག་བཀྲ་ཤིས་དབང་ཕྱུག་བཀྲ་ཤིས་དབང་ཕྱུག་ལགས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཧ་ལས་པའི་ཅིག་ག་རེ་ཟེར་དགོས་རེད། ང་དངོས་གནས་ཁོ་རང་གི་གནང་སྟངས་འདི་ལ་ཡ་ང་ཧ་ལས་པའི་ཡིད་དབང་འཕྲོག་ཁོ་རང་གིས་འདི་ལབ་ཀྱི་འདུག་ད་རྒྱ་ནག་གི་ཁྲིམས་ནང་ལོགས་ལ་ཡིན་ན་དེ་ཚོ་ཚང་མ་གསལ་པོ་འཁོད་ཡོད་རེད། ད་ངས་འདི་ལྟ་གི་ཡིན། ཁོ་རང་གི་དང་པོ་ཉིད་ནས་འདི་མ་བྱེད་སྔོན་ནས་རེད། ད་དེ་ཚོ་ཚང་མ་མ་བྱེད་སྔོན་ནས་ད་ཁྲིམས་འདི་བརྒྱུད་ནས་ཐབས་ཤེས་འདི་བྱེད་ཡ་འདུག་གས་མི་འདུག་གས་འདི་ངས་ལྟ་གི་ཡིན། བྱེད་ཡ་མེད་ཤག་ཤག་ང་བརྩི་གི་མེད་ཟེར་གྱི་ཡོད་རེད་པ། ད་ཁོ་རང་གིས། རེད་རེད། ལགས་ལགས། བྱེད་ཡ་མེད་ཤག་ཤག་བརྩི་གི། ངས་འདི་ལྟ་གི་ཡིན། གལ་སྲིད་འདི་བྱས་ནས་བྱུང་སོང་ན། ཨ་ནི་ཁྲིམས་ཐོག་ནས་འགྲོ་ཡ་ཡོད་པ་དེ་སྟོན་གྱི་ཡོད་རེད། འདི་བྱས་ནས་མ་བྱུང་བ་ཡིན་ན་བོད་པའི་གནས་ཚུལ་འདི་ཁྲིམས་ཐོག་ནས་སེལ་ཡ་མེད་པ་གསལ་པོ་ཆགས་ཀྱི་རེད། ཁོ་རང་གིས་འདི་གསུངས་སོང་། རེད་ལགས་ལགས། འགོ་མ་བཙུགས་སྔོན་ནས་རེད། ད་ཁོ་རང་དང་པོ་དང་པོ་དུ་བ་བྱེད་དུས། རེད་ད། གྲུབ་དོན་འདི་ག་རེ་བྱུང་བ་རེད་ནི། གྲུབ་དོན་འདི་ཁོ་རང་བཙོན་ཁང་ལ་ལྷག་ད་བཙོན་ཁང་ལ་ལྷག་སྡུག་སྦྱོང་ཟེར། ད་ཁ་སང་དུ་བ་གློད། ད་དེ་རིང་ཁ་སང་ཡིན་ནའི་ཅིག་ཧ་ཅང་གི་དམ་དྲག་བྱས་བསྡད་དགོས་ཡ་ཆགས་ཀྱི་ཡོད་རེད་པ། ད་འདི་འདྲས་ཡིན་དུས་ད་དངོས་གནས་ཅིག་གི་ཐབས་ཤེས་ད་ཅིག་གི་བོད་པའི་དཀའ་རྙོག་འདི་ཅིག་གི་ག་རེ་ཟེར་དགོས་རེད། སེལ་ན་མ་གཞི་འདི་ལ་ཡ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ད་ལས་གཅིག་ནས་ང་ཚོ་འདི་བསམ་བློ་བཏང་དགོས་ཡ་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གི་གནད་འགག་ཆགས་ཀྱི་ཡོད་རེད། དེ་ལས་མི་གྲངས་ཆ་ཧ་ཅང་ཉུང་ཉུང་རེད་བ། བཙན་བྱོལ་ནང་ལོགས་ལ་ཡ་བོད་རིགས། ད་ཅིག་གི་གནང་དགོས་ཡ་དེ་ཚོ་མེད། ད་གཙོ་བོ་ར་དེ་བོད་ནང་ལ་བོད་པ་དེ་ཚོ་གནང་གི་ཡོད་རེད་བ། ད་དེ་ལ་ཡ་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། དེ་འགོག་ཐབས་བྱེད་ཡ་གི་ཐབས་ལམ་ད་གལ་ཆེ་ཤོས་ར་དེ་ད་བྱུང་ན་རབ་བྱུང་ན་བོད་རྒྱའི་དཀའ་རྙོག་དེ་སེལ་ཡ་དེ་རེད། དེ་ཅིག་གི་ག་རེ་ཟེར་དགོས་རེད། ད་ཐབས་ཤེས་ཡང་དེ་ད་སྐྱབས་མགོན་རིན་པོ་ཆེ་གི་དེ་ཚོ་ཚང་མ་ཅིག་གི་གནས་ཚུལ་མང་པོ་ཅིག་དགོངས་པ་བཞེས་ནས་ཨ་ནི་ད་དེ་ག་རེ་ཟ། ད་དབུ་མའི་ལམ་སྲིད་བྱུས་བརྒྱུད་ནས་ཨ་ནི་རང་སྲིད་རང་སྐྱོང་དེ་གནང་གི་ཡོད་རེད་བ། ད་རང་སྲིད་རང་སྐྱོང་དེ་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་རྒྱ་མི་དེ་ལ་ཡ་ཁྱོན་ནས་ཡ་བྱེད་ཀྱི་ཡོད་མ་རེད། དེ་ལས་གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན་ད་རང་སྲིད་རང་སྐྱོང་གི་ནང་དོན་དེ་ཚོ་ཆ་ཚང་ཞིབ་ཕྲ་ཅིག་ད་དེ་2008-9ལ་ཡ་2008ལ་ཕུལ་བའི་དེ་ག་རེ་ཟ། རང་སྲིད་རང་སྐྱོང་གི་བསམ་འཆར་དེ་དང་ཨ་ནི་དེའི་རྗེས་ལ་ཕུལ་བའི་དེ་བསམ་འཆར་གྱི་ད་ག་རེ་ཟེར་དགོས་རེད། ཁ་སྣོན་དེ་འགྲེལ་བཤད་འདྲ་པོ་དེ་དེ་ཚོའི་ནང་ལ་ཅིག་བལྟས་པ་ཡིན་ན་ཧ་ལམ་ད་ལྟ་གནས་བབ་འདི་རེད་བ། ད་ལྟ་གནས་བབ་ད་དུང་ད་ག་ལྷག་བསྡད་ཡོད་རེད་བ། འདི་ལ་བལྟས་པ་ཡིན་ན་ཧ་ལམ་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོས་ད་ཅིག་གི་དེ་ཚོ་ཚང་མ་བྱེད་ཐུབ་ཡ་འདྲ་པོ་ཅིག་ཏན་ཏན་འདྲ་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ལས་ད་ག་འདྲ་དེ་ཚོ་ད་བྱུང་གི་མེད་དུས་ད་དངོས་གནས་ང་ཚོ་ཚང་མས་འདིའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། སེམས་འཚབ་བྱེད་དགོས་ཡ་འདྲ་པོ་ཅིག་དང་ཅིག་གོ་སྐབས་རག་ཚད་ལོག་ལ་ཡ་སུ་ལ་བཤད་དགོས་ཡོད་ནའི་དེ་གནས་ཚུལ་དེ་ཚོ་བཤད་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་བསམ་གྱི། རེད་རེད། ད་ལྟ་ཁ་སང་གི་ཅིག་ཚོགས་འདུ་ནང་ལོགས་ཡིན་ན་རེད་འདུག་སྤྱི་བཏང་གི་མི་མང་གི་ལ་བསམ་ཚུལ་དེ་འདྲས་བྱས་ཡོང་གི་འདུག་གང་ལྟར་ང་ཚོ་ཅིག་བཙན་བྱོལ་སྒྲིག་འཛུགས་ཅིག་དང་བོད་ཀྱི་བཙན་བྱོལ་ད་ག་བཙན་བྱོལ་བ་གི་ཅིག་མི་རིགས་ཅིག་ཡིན་དུས། ཅིག་མི་རིགས་ཀྱི་འཐབ་རྩོད་འདི་དང་ཨ་ནི་ང་ཚོ་གི་ཅིག་མང་གཙོ་གི་ལས་རིམ་གཉིས་བར་ལ་མཚམས་མཚམས་འགལ་བ་ཡོང་གི་འདུག་ལབ་ཡ་གི་དེ་འདྲས་ཅིག་ཡོང་གི་འདུག་ཨ་ནི་གསུང་བཤད་གནང་མཁན་གཅིག་ཡིན་པ་ཡིན་ན་ཉེ་བའི་གི་ད་གང་ལྟར་ཅིག་ལོ་ཤས་ཀྱི་ནང་གི་གནས་ཚུལ་དེ་ཅིག་མཐུན་འབྲེལ་དང་དེ་ཚོ་མ་ཡོང་བའི་རྒྱུ་མཚན་བརྟེན་བྱས་ཨ་ནི་མི་རབས་གསར་བ་ཚོ་ལ་མིག་དཔེ་ལྟ་ས་མི་འདུག་ལབ་ཡ་གི་དེ་འདྲས་ཀྱི་བསམ་ཚུལ་ཡོང་། ཁྱེད་རང་གིས་ཅིག་བོད་ཀྱི་ཅིག་བོད་དོན་འཐབ་རྩོད་བྱེད་ཡ་དང་ད་ལྟ་གི་བཙན་བྱོལ་ནང་གི་མང་གཙོ་དང་དེ་ཚོ་གང་ཅིག་འགལ་བ་འདྲ་བོ་དང་ཡང་ཅིག་བཟང་ཕྱོགས་དང་ད་གང་ལྟར་ང་ཚོ་གི་ཅིག་ཕྱོགས་གཉིས་ཀ་ནས་གི་འདི་ཚོ་གང་ལ་དགོངས་པ་བཞེས་སྟངས་འདྲ་བོ་ཞིག་ག་འདྲ་ཡོང་གི་འདུག་ང་འདི་བསམ་གི། སྤྱིར་བཏང་མང་གཙོ་དང་འཐབ་རྩོད་འདི་སྤྱིར་བཏང་དུས་མཉམ་པོ་ཅིག་ཡག་པོ་འགྲོ་མ་ཐུབ་པ་ཅིག་འདི་ཡོད་རེད་བསམ་གི། ད་ཡིན་ནའི་གནད་འགག་འདི་ངས་ག་རེ་རེད་བསམ་གི་འདུག་ལབ་ཡིན་ན། འཐབ་རྩོད་འདི་ག་འདྲས་རེད་འདུག་དེ་ལ་དཔག་ནས་ཨ་ནི་མང་གཙོ་འདི་ཁེ་བཟང་རག་གི་འདུག་གྱོང་རག་གི་འདུག་འདི་ལྟ་ཡ་དེ་གལ་ཆེན་པོ་རེད་བ། ད་འཐབ་རྩོད་འདི་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་འཐབ་རྩོད་ཡིན་པ་ཡིན་ན། དུས་ཚོད་ཐུང་ཐུང་ཅིག་གི་ལོ་ཁ་ཤས་བྱས་ཨ་ནི་ཕར་ལོག་ཡ་གི་འཐབ་རྩོད་དེ་འདྲ་ཡིན་པ་ཡིན་ན། དེ་ལ་ཡ་ཏན་ཏན་གྱི་མང་གཙོ་གི་འགལ་རྐྱེན་བཟོ་གི་རེད་བསམ་གི། གནས་ཚུལ་མང་པོ་ཅིག་མགྱོགས་པོ་མགྱོགས་པོ་བྱེད་མ་ཐུབ་པའི་ཅིག་གནད་འགག་འདྲ་བོ་ཅིག་སྐྱོན་འདྲ་བོ་ཅིག་ཡོད་རེད་བསམ་གི། ད་ཡིན་ནའི་ད་ལྟ་ང་ཚོའི་བོད་པའི་ཅིག་གི་ག་རེ་ཟེར་དགོས་རེད། བོད་རྒྱའི་དཀའ་རྙོག་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་ནམ་སང་ཅིག་གི་གནས་ལོ་ཐུང་ཐུང་ཁ་ཤས་ཅིག་ནང་ལ་ད་ད་ལྟ་བར་དུ་ང་ཚོ་ལྷག་པ་རེད་བ། ལོ་ཐུང་ཐུང་ཁ་ཤས་ཅིག་ནང་ལ་ཡང་ཁོ་གསལ་པོ་ཆགས་ཡ་དེ་རེད་མི་འདུག་ཨ། དེ་མེད་དུས་མང་གཙོ་དེ་ལ་ཡ་ཏན་ཏན་གྱི་ད་ལྟ་ང་ཚོས་འགྲོ་བཞིན་པའི་ལམ་ལུགས་དེ་ལ་ཡ་ཏན་ཏན་གྱི་ཁེ་མ་ཞིག་གྱོང་ངས་བཅད་ཡོད་མ་རེད་བསམ་གི། ག་རེ་རེད་ལབ་ཡིན་ན། ད་གལ་སྲིད་མང་གཙོ་མེད་པ་ཡིན་ན། མང་གཙོ་མེད་པ་ཡིན་ན་རོ། ཨ་ནི་ཨ་ལས་འགོ་ཁྲིད་ཞིག་དགོས་ཀྱི་རེད་བ། རེད་རེད་ལགས། འགོ་ཁྲིད་ཅིག་གི་ག་རེ་ཟེར་དགོས་རེད། ཞེ་པོ་ནན་པོ་ཅིག་ད་ཅིག་གི་ཚང་མས་བརྩི་འཇོག་བྱེད་ཡ་ཅིག་དགོས་ཀྱི་རེད་བ། རེད་རེད། འདི་ད་ང་ཚོའི་བསམ་བློ་ང་ཚོས་ཡང་ད་ང་ཚོའི་གནས་བབ་ལ་བསམ་བློ་བཏང་ནས་ང་ཚོའི་གནས་བབ་ལ་བསམ་བློ་བཏང་ནས་ང་ཚོའི་བསམ་བློ་བཏང་མིན་ན་འགོ་ཁྲིད་འདི་འདྲས་ཅིག་གལ་སྲིད་སྐྱབས་མགོན་རིན་པོ་ཆེ་ད་ལོ་ང་ཚོ་ལོ་30 40་དེ་འདྲས་མུ་མཐུད་ནས་ང་ཚོས་ལྷག་པ་ཡིན་ན་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་མ་རེད། ང་ཚོའི་ནང་ལོགས་ལ་ཡང་འགོ་ཁྲིད་འདི་འདྲས་ཅིག་ཐོན་ཡག་གི་རེ་བ་འདྲ་པོ་ཅིག་ཧ་ཅང་ཉུང་ཉུང་རེད་འདུག་ཨ། རེད་རེད་ལགས་ལགས། རེ་བ་ཉུང་ཉུང་རེད། ད་དེ་དམངས་གཙོ་མེད་པ་ཡིན་ན་ད་དམངས་གཙོ་ཡོད་པ་ཡིན་ན་འགོ་ཁྲིད་དེ་ཐོན་གྱི་ཡོད་རེད་པ། ད་མི་80%་90%ཙམ་ཅིག་གིས་ཐོན་པ་དེ་ལ་ཡ་ཏན་ཏན་གྱི་མཐའ་གཅིག་ཏུ་ངས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གི། ད་ང་ཚོས་མཐོང་བ་དེ་ཚོ་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ང་ཚོས་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ནང་མཐོང་བ་དེ་ཚོ་དངོས་ཡོད་ཀྱི་གནས་ཚུལ། ངས་དེ་དངོས་ཡོད་གནས་ཚུལ་རེད་བསམ་གྱི་མི་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་བ་དེ་ཚོ་ད་ད་ག་སེ་ཅིག་གི་ག་རེ་ཟེར་དགོས་རེད། རྣ་བ་གཡེང་ས་འདྲ་བོ་ཅིག་མ་གཞི་དངོས་ཡོད་ཀྱི་གནས་ཚུལ་ངས་དེ་རེད་རྩ་བ་ནས་བསམ་གྱི་མི་འདུག་གལ་སྲིད་ང་ཚོས་མི་ཅིག་གི་བསམ་ཤོག་ཡག་པོ་ཅིག་བསྡུས་ཅིག་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན་མི་80%་90%ད་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། བོད་རིགས་ཡིན་ཨང་བསམ་ཡག་གི་ཅིག་བསམ་བློ་དེ་ཤུགས་ཆེན་པོ་འཁྱེར་ནས་བསྡད་ཡོད་རེད། དེ་རྒྱུ་མཚན་གཅིག་ག་རེ། རྒྱུ་མཚན་མང་པོ་ཡོད་པའི་ནང་ནས་གཅིག་ག་རེ་རེད་ཟེར་ལབ་ཡིན་ན། ཕར་ཕྱོགས་ཀྱི་རྒྱ་མིས་ང་ཚོ་ལ་ཡ་བརྙས་བཅོས་བྱེད་དུས་རེད། མཐོང་ཆུང་བྱེད་དུས། ཁོ་ཨ་མདོ་རེད། ཁོ་ཁམས་པ་རེད། ཁོ་དབུས་པ་རེད་ལབ་ནས་དབྱེ་བ་ཕྱེ་གི་ཡོད་མ་རེད་པ། ང་ཚོ་ལ། ཁོ་བོད་རིགས་རེད། བོད་རིགས་ཡིན་པ་ཙམ་གྱིས་ཨ་ནི་ཁོ་ལ་ཡ་ཅིག་ད་བོད་རིགས་ཟེར་ནས་ད་ག་ད་བོད་པ་ཡིན་པ་ཙམ་གྱིས་ཨ་ནི་ཁོ་ལ་ཡ་བརྙས་བཅོས་བྱེད་ཡ། མཐོང་ཆུང་བྱེད་ཡ་འདི་འདྲ་ཡོང་གི་ཡོད་དུས། དེ་གིས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ག་རེ་ཟེར་དགོས་རེད། གཅིག་སྒྲིལ་འདྲ་བོ་དེ་ཡག་པོ་ཡོད་རེད་བསམ་གི། ད་ཡིན་ནའི་གཙོ་བོ་ར་དེ་ད་ལྟ་དམངས་གཙོ་དེ་གི་ཧོབ་ཏེ་ཁ་ལ་བལྟས་ན་ང་ཚོ་དཀའ་ལས་ཁག་པོ་འདྲ་བོ་ཅིག་མཐོང་གི་ཡོད་རེད། དེ་ལས་ང་རའི་བསམ་བློ་བལྟས་པ་ཡིན་ན་ད་ང་ཚོ་དུས་ཚོད་རིང་པོ་ཅིག་གི་མིག་རྒྱང་རིང་པོ་ཅིག་ཕར་བསྟར་ནས་བལྟས་པ་ཡིན་ན་དམངས་གཙོ་དེ་གིས་ང་ཚོར་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གི། རེད་རེད། ངས་བཀའ་འདྲི་མཐའ་མ་དེ་ཅིག་ཞུ་གི་ཡིན། ད་ལྟ་ཚེ་དབང་རིག་འཛིན་ལགས་ཁ་སང་གཏམ་བཤད་ནང་དུ། ད་གང་ལྟར་ངའི་མ་འོངས་པའི་གི་ད་གང་ལྟར་བོད་ཀྱི་འཆར་སྣང་དང་རྨི་ལམ་འདི་སྒང་ལ་ཅིག་བཀའ་མོལ་ཞིག་གནང་འདུག་ཁྱེད་རང་དང་ད་ང་ཚོ་འདྲ་བོད་པའི་གཞོན་སྐྱེས་ཚོ་གི་མ་འོངས་བོད་ཀྱི་འཆར་སྣང་ལ་དེ་ཅིག་བསམ་བློ་བཏང་སྟངས་དང་། དམིགས་བསལ་ཁྱེད་རང་གི་ངོས་ནས་ཅིག་མ་འོངས་བོད་ཀྱི་འཆར་སྣང་ལ་དེ་ག་འདྲ་ཞིག་དགོངས་པ་བཞེས་ཀྱི་ཡོད། ད་དེ་ལྟ་བེར་ཁོ་ར་དེ་རང་རེད། ག་རེ་ཟེར་དགོས་རེད། གཉིད་ལམ་རང་རེད། འཕྲལ་གྱི་གཉིད་ལམ་དེ་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་ཅིག་བོད་ལ་ཕར་ལོག་རྒྱུ་བྱུང་ཡ་དེ་འཕྲལ་གྱི་གཉིད་ལམ་རེད་བ། ད་དེ་སོ་སོ་གང་ཟག་མི་རིགས་ཀྱི་གཉིད་ལམ་རེད་ལ། སོ་སོ་གང་ཟག་ཡིན་ནའི་ད་གཉིད་ལམ་ཆེ་ཤོས་དེ་ཕར་ཅིག་ག་རེ་ཟེར་དགོས་རེད། ཏིས་རང་དབང་ལྡན་པའི་སྒང་ནས་བོད་ལ་ཕར་ལོག་རྒྱུ་བྱུང་ན་ད་དེ་གཉིད་ལམ་དེ་འཕྲལ་གྱི་གཉིད་ལམ་དེ་རེད་བ། བོད་རྒྱ་དཀའ་རྙོག་སེལ་ནས། ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་བོད་ནང་ལོགས་ལ་གཞིས་བཞུགས་བོད་མི་དེ་ཚོ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་གསུང་འདོན་ཡོང་ཡ་དེ་ད་དེ་ད་ངས་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་གཉིད་ལམ་ནང་ནས་ད་གལ་ཆེ་ཤོས་དེ་རེད་དོ། ད་སྐྱབས་མགོན་རིན་པོ་ཆེ་ཕར་ཕེབས། བོད་མི་ས་ཡ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ད་ཉིན་མཚན་ད་བེད་བཏོན་ནས་ཞེ་པོ་སྒུག་བསྡད་ཡོད་རེད་བ། ད་ཕུགས་ཕུགས་ལ་ཡ་ང་གཉིད་ལམ་ང་ཚོ་ཏན་ཏན་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་རེད་བསམ་གི། ངའི་གཉིད་ལམ་དེ་ག་རེ་ཡིན་ཟེར་ལབ་ཡིན་ན། བོད་ནང་ལོགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། ད་སི་ཀན་ཌི་ནེ་ཝི་ཡན་ལུང་པ་མང་པོ་ཅིག་ད་ནོར་ཝེ། ཧྥིན་ལན། ཌེན་མཱག་ཟེར། ཨའི་སི་ལན་ཟེར། དེ་ཚོ་ག་ཅིག་ལུང་པ་དེ་ཚོ་ནང་བཞིན། མ་རྩ་རིང་ལུགས་ཀྱི་བཟང་ཆ་དེ་ཡོད་པ་བྱས། མ་རྩ་རིང་ལུགས་ཀྱི་བཟང་ཆ་གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། ཁོ་རང་དབང་ཡོད་རེད་བ། མ་རྩ་རིང་ལུགས་ནང་ལ་ཁོ་རང་དབང་ཡོད་རེད། ཨ་ནི་འགྲན་རྩོད་ཡོད་རེད། འགྲན་རྩོད་ཡིན་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གསར་གཏོད་ཡོང་གི་ཡོད་རེད། ཨ་ནི་དངུལ་ཡོང་གི་ཡོད་རེད་བ། ད་གསར་གཏོད་དང་འགྲན་རྩོད་དང་དེ་ཚོ་གི་འགྲན་རྩོད་གཅིག་བྱེད་དུས་གཅིག་ཐོབ་ཀྱི་རེད། གཅིག་ཕམ་གྱི་རེད་བ། ད་དེ་ཆོས་ཉིད་ཆགས་བསྡད་ཡོད་ར། ད་ཕམ་པའི་དེ་ལ་ཡ་ཡིན་གཅིག་མིན་གཅིག་ལྟ་དགོས་ཡ་དེ་གཞུང་གི་ལས་འགན་འདྲ་བོ་ཞིག་རེད་བ། དེ་ཡིན་དུས་ཚུར་ཕྱོགས་དེ་ཡང་ད་སྤྱི་ཚོགས་རིང་ལུགས་ཀྱི་བཟང་ཆ་དེ་ག་རེ་རེད་ཟེར་ལབ་ཡིན་ན། བགོ་འགྲེམས་བྱེད་ཡ་དེ། འདི་ད་ཕམ་མཁན་དེ་ཚོར་ལྟ་དགོས་ར། ཕམ་མཁན་དེ་ཚོར་ལྟ། གཅིག་གི་མི་དབུལ་ཕོངས་དང་དེ་འདྲའི་གཉིས་ཟུང་འབྲེལ་བྱེད་མགྱོགས་ཀྱི་གཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཅིག་ལམ་ལུགས་འདྲ་པོ་ཅིག་བྱུང་། ཨ་ནི་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཐོག་ནས་དངུལ་དང་དེ་འདྲའི་མང་པོ་ར་ཅིག་བྱུང་བ་ཡིན་ནའི། དངུལ་ཕྱི་ལོགས་ལ་ཡ་བརྟེན་མ་དགོས་ཡ་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་ང་ཚོས་སོ་སོའི་ཅིག་ག་རེ་ཟེར་དགོས་རེད། ད་སོ་སོའི་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་སྤེལ་གསུམ་ཧྲ་ཏག་ཏག་ཅིག་བྱེད་ཐུབ་ཡ། ད་དེ་འདྲའི་འདྲ་བོ་ཅིག་འཛམ་གླིང་ནང་ལོགས་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་སྔོན་ཐོན་ཡོང་ཡ་གི་ཅིག་མི་རིགས་འདྲ་བོ་ཅིག་བསམ་བློའི་ཕྱོགས་ནས་ད་ང་དངོས་གནས་ག་དུས་ཡིན་ནའི་དེ་བསམ་གི། ག་དུས་ཡིན་ནའི་ང་བསམ་བློ་ཤུགས་ཆེན་པོ་འཁོར་གི། བོད་མི་རིགས་འདི་ང་ཚོ་ཞེ་པོ་ཅིག་གི་སྔོན་ཐོན་གྱི་ཅིག་མི་རིགས་ཅིག་རེད། ང་དངོས་གནས་བསམ་གི། ད་དེ་མཚམས་མཚམས་ད་གཅིག་བྱས་ན་ང་བོད་པ་ཡིན་ཙང་བསམ་སྲིད་ཀྱི་ཡོད་ཀྱི་རེད། དེ་ལས་ཡིན་ནའི་ང་བསམ་བློ་ག་འདྲས་བཏང་བ་ཡིན་ན། བསམ་བློའི་ཆ་ནས་ང་ཚོ་བོད་མི་རིགས་འདི་ཧ་ཅང་གི་སྔོན་ཐོན་གྱི་ཅིག་མི་རིགས་ཅིག་རེད་ཤག་ཡིན་ནའི་དཔལ་འབྱོར་དང་འཛུགས་སྐྲུན་དང་དེ་འདྲའི་ཆ་ནས་ང་ཚོས་ད་འདི་གང་ཤུགས་སུ་རྒྱག་ཡོད་མ་རེད་བ། ད་འདི་འདྲས་ཚང་མ་ཤུགས་རྒྱག་དགོས་ཡ་ཅིག་ངས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ངས་མ་འོངས་པ་ལ་འདི་འདྲས་ཅིག་100%ཡོང་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། བོད་ནང་ལོགས་ལ་ཡ་རྒྱ་མིའི་འོག་ལ་ཡ་ང་ཚོས་འདི་གམ་ཙམ་ཅིག་གི་དཀའ་ལས་འདི་གམ་ཙམ་ཅིག་འཕྲད་ཡོད་ནའི། ད་བོད་ཀྱི་ལོ་རྒྱུས་ནང་ལ་དེ་ལས་སྡུག་པའི་གནས་ཚུལ་ཅིག་བྱུང་མྱོང་ཡོད་མ་རེད་བ། དེ་བྱུང་མྱོང་མེད་དུས། ཆུང་ཆུང་གནས་ཚུལ་ཁག་པོ་འདི་འདྲས་ཅིག་སྒང་ལ་ང་ཚོས་མཁྲེགས་པོ་བྱས་ནས་ད་ལྟ་བར་དུ་བསྡད་ཐུབ་ཡོད་རེད། བཙན་བྱོལ་ནང་ལོགས་ལ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ད་གསུངས་པ་ནང་བཞིན་རེད། ངོ་ཤེས་པ་ས་དང་གནམ་རེད་གསུངས་པ་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡང་སུ་གཅིག་མེད་ནའི་བཙན་བྱོལ་འདྲ་འདྲའི་ནང་ནས་མིང་གྲགས་ཆགས་ཡ་ཅིག་ང་ཚོས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་རེད། འདི་འདྲས་ཅིག་བྱེད་ཐུབ་ཡོད་རེད་བ་ང་ཚོས། རེད་རེད་ལགས། དེ་ཏིས་གྱོང་པོ་རེད་འདུག་ད་གཙོ་བོ་ར་དེ་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་དང་ཆབ་སྲིད་དང་དེ་འདྲའི་སྒང་ལ་ཡང་སོ་སོ་གི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཡོད་པ་བྱས། དེ་འདྲའི་སྒང་ལ་ཡང་ཤུགས་ཡག་པོ་ཅིག་བརྒྱབ་ཐུབ་ཡ། ཨ་ནི་ཅིག་བོད་མི་རིགས་དེ་ཅིག་ག་རེ་ཟེར་དགོས་རེད་ད། ད་ལྟ་ཡིན་ནའི་ཅིག་སྐྱབས་བཅོལ་འདྲ་བོ་ཅིག་ལུང་པ་མེད་ནའི་མཇིང་པ་ཡར་བཀྱགས་ནས་ད་འགྲོ་ཡ་འདྲ་བོ་ཅིག་ང་ཚོས་ད་སྤོབས་པ་འདྲ་བོ་ཅིག་ཡོད་རེད་པ། ད་མ་འོངས་པ་ལ་ཡ་ད་ཅིག་གང་ཅིའི་ཐད་ནས་ཅིག་ཡག་པོ་ཡོང་ཡ་འདྲ་བོ་ཅིག་གཉིད་ལམ་འདྲ་བོ་ཅིག་ཡིན་ཕལ་ཆེར། ག་རེ་ཟེར་དགོས་རེད། ད་གཉིད་ལམ་འདི་ང་རང་ད་ག་དུས་ཡིན་ནའི་འདི་འདྲ་ཅིག་བསམ་བློ་བཏང་གི་ཡོད། ད་ཅིག་གི་བོད་ལ་ཡ་ཅིག་འགྲོ་ཡ་བྱུང་སོང་། འདི་འདྲ་བྱུང་ན་ད་ཅི་མ་རུང་བསམ་བསམ་འདྲ་བོ་ཅིག་ཕལ་ཆེར་གཉིད་ལམ་འདི་འགྲུབ་ཡ་ལ་ཡ་ག་རེ་ཟེར་དགོས་རེད། འགྲུབ་ཡ་གི་དུས་ཚོད་ནས་ཡ་དེ་ངས་ཐག་རིང་པོ་ཞེ་དྲག་མ་རེད་བསམ་བསམ་འདྲ་བོ་ཅིག་ཚོར་བ་འདི་འདྲ་འདྲ་བོ་ཅིག་སླེབས་ཀྱི། ཨོ་ལགས་སོ། ཡ་ཡ། ཨ་ནི་བཀའ་དྲིན་ཆེ། ཨ་ནི་དེ་རིང་ང་ཚོ་གི་ལེ་ཚན་25་པའི་ནང་ལ་ཨ་ནི་བཀའ་མོལ་གནང་ས་དེ་ཨ་ནི་ཚེ་དབང་རིག་འཛིན་ལགས་ཆགས་བསྡད་ཡོད། ཚེ་དབང་རིག་འཛིན་ལགས་ཀྱིས་དུས་ཚོད་རྩ་ཆེན་པོ་དེ་བཏོན་བྱས་བོད་དོན་དཔྱད་གླེང་ལ་ཨ་ནི་བཀའ་མོལ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། འབྲུག་ཐར་རྒན་ལགས་ཐུགས་རྗེ་ཆེ།